ཐའེ་ཝན་གྱི་སྲིད་འཛིན་སྐུ་གཞོན་པ་ཁྲེང་ཅེ་རེན་གྱིས་སྤྱི་ཟླ་5་པའི་ཚེས་14་ཉིན་མོ་ཐའེ་ཝན་གྱི་གཞུང་འཛིན་ལས་ཁུངས་ནས། གཟའ་འཁོར་རྗེས་མ་སུད་སི་གྲོང་ཁྱེར་ཇི་ནི་ཝར་གྱི་ནང་དུ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལོ་རེའི་རྒྱས་འཛོམས་ཚོགས་ཆེན་འཚོགས་ཀྱི་ཡོད་པ་དེའི་ཐོག་ལ། ཐའེ་ཝན་ཡང་མཉམ་ཞུགས་ཀྱི་ཐོབ་ཐང་དགོས་ཅེས་བསྐྱར་དུ་འབོད་སྐུལ་གནང་ཡོད་པ་རེད། དེ་ཡང་ཁོང་གིས། 实际上，WHA 是希望是全民皆健，就是 Health for All。 འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་རང་གི་ཆེད་ལས་དང་བར་ཞུགས་ཀྱི་རྩ་དོན་ལས་ཆབ་སྲིད་ཀྱི་དགོས་མཁོ་གལ་འགངས་ཆེ་བར་བརྩིས་ཏེ། ཐའེ་ཝན་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཟུར་ཕུད་བྱེད་ཀྱི་ཡོད་པ་དེས། ཐའེ་ཝན་གྱི་མི་མང་ས་ཡ་23་འཛམ་གླིང་གི་དྭ་ཕྲུག་ལྟ་བུ་གྱུར་པ་རེད་ཅེས་གསུངས་ཡོད་པ་རེད། ཐའེ་ཝན་གྱིས་རྒྱ་ནག་པེ་ཅིན་གཞུང་དང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ངན་པ་ལག་འབྲེལ་གྱི་ཐོག་ནས། ཐའེ་ཝན་ནས་མཁོ་སྤྲོད་བྱས་པའི་ཏོག་དབྱིབས་རིམས་ནད་སྐོར་གྱི་གནས་ཚུལ་ལ་སྣང་མེད་བྱས་པ་དང་། འཛམ་གླིང་གི་ནད་ཡམས་སྐོར་གྱི་ཐོ་འགོད་ཀྱི་ནང་དུ་ཐའེ་ཝན་མ་བཅུག་པ་དང་། ཐ་ན་ཐའེ་ཝན་ནང་གི་ནད་པའི་གྲངས་འབོར་ལ་ཡང་ནོར་འཁྲུལ་གྱི་གནས་ཚུལ་བཀོད་པ་སོགས་ལ་སྐྱོན་བརྗོད་ཞུ་གི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་པེ་ཅིན་གཞུང་དང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཐའེ་ཝན་གྱི་སྐྱོན་བརྗོད་དེ་ཚོ་ངོས་ལེན་གནང་གི་མེད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ཐའེ་ཝན་ལ་འཛམ་གླིང་སྒྲིག་འཛུགས་ཁག་གི་ནང་དུ་མཉམ་ཞུགས་བྱེད་རྒྱུའི་ཐོབ་ཐང་མེད་པར་བརྗོད་ཀྱི་ཡོད་པ་དང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་ཁ་ས་གཟའ་ཕུར་བུའི་ཉིན་མོའི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། 在符合一个中国原则前提下， ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པས་སྲིད་དབང་བཟུང་བ་ནས་བཟུང་སྟེ། ཐའེ་ཝན་རང་བཙན་གྱི་ལངས་ཕྱོགས་མཁྲེགས་འཛིན་བྱེད་པ་དང་། མཚོ་འགག་གཉིས་བར་གྱི་རྒྱ་ནག་གཅིག་གི་སྲིད་བྱུས་ལ་ཁས་ལེན་བྱེད་ཀྱི་མེད་པ་སོགས་ཀྱིས། ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ནང་མཉམ་ཞུགས་མ་ཐུབ་པའི་རྒྱུ་མཚན་ཆགས་ཀྱི་ཡོད་པ་དང་། བདག་དབང་མེད་པའི་ས་ཁུལ་ཞིག་འཛམ་གླིང་གི་སྒྲིག་འཛུགས་དེའི་ལྷན་ཚོགས་ཀྱི་ནང་དུ་མཉམ་ཞུགས་བྱེད་རྒྱུ་ཁྲིམས་མཐུན་མིན་པ་སོགས་བསྐྱར་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཁོངས་སུ་ཐའེ་ཝན་བཅུག་དགོས་རྒྱུར་འབད་བརྩོན་རིམ་པ་ཞིག་གནང་པའི་སྐབས་སུ། རྒྱ་ནག་གཞུང་དང་རྩོད་གཞིར་གྱུར་ཏེ་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ལ་དཀའ་ངལ་འཕྲད་ཡོད་པ་རེད། ཐའེ་ཝན་ནས་རྒྱལ་སྤྱིའི་སྤྱི་ཚོགས་ཁག་གི་ནང་མཉམ་ཞུགས་ཐུབ་རྒྱུར་འབད་བརྩོན་ཤུགས་ཆེ་གནང་བཞིན་པ་དང་། ལྷག་པར་དུ་ཏོག་དབྱིབས་རིམས་ནད་ཐོག་མར་ཝུ་ཧན་གྲོང་ཁྱེར་ནང་དུ་ཁྱབ་པའི་སྐབས་སུ། ཐའེ་ཝན་གྱིས་ནད་ཡམས་དེ་ནི་མི་ནས་མི་ལ་འགོས་པ་ཞིག་ཡིན་པ་ཤེས་རྟོགས་སོགས་གྲུབ་འབྲས་གཞན་དང་མི་འདྲ་བ་བྱུང་ཡོད་པས། ད་ལོའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་རྒྱས་འཛོམས་ཚོགས་ཆེན་ཐོག་ལ་ཐའེ་ཝན་ཡང་མཉམ་ཞུགས་ཀྱི་ཐོབ་ཐང་དགོས་ཅེས་གོ་སྐབས་བསྟུན་ཏེ་འབད་བརྩོན་ཤུགས་ཆེ་གནང་བཞིན་ཡོད་པ་དང་། དེ་ཡང་ཐའེ་ཝན་གྱི་འཕྲོད་བསྟེན་བློན་ཆེན་ཁྲེན་ཧྲི་ཀྲུང་གིས། COVID-19 pandemic has caused tremendous loss. འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་མིའི་རྒྱལ་ཁབ་ཚོས་ཐའེ་ཝན་གྱི་སྙན་ཞུ་ལ་དྲང་བདེན་དང་། སྒྲིག་འཛུགས་དེའི་ཁྲིམས་མཐུན་གྱི་འགྲོ་ལུགས་ཀྱི་ཐོག་ནས་ཐག་གཅོད་གནང་དགོས་པ་ལས། རྒྱལ་ཁབ་ཞིག་གི་གནོན་ཤུགས་ལ་བརྟེན་ནས་མ་གནང་བའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ཁ་ས་ཡུ་རོབ་མཉམ་འབྲེལ་གྱི་སྲིད་དོན་ཚོགས་པ་ཚང་མའི་གྲོས་ཚོགས་ཀྱི་འཐུས་མི་ཡོད་པའི་འཐུས་མི་102་དང་འཇར་མ་ནི་གི་གྲོས་ཚོགས་འཐུས་མི་བཞི་བཅས་ནས་མཚན་རྟགས་བཀོད་དེ། ཡུ་རོབ་མཉམ་འབྲེལ་ཁོངས་ཀྱི་རྒྱལ་ཁབ་27་གྱི་འཕྲོད་བསྟེན་བློན་ཆེན་ཚོས་ཐའེ་ཝན་གྱི་སྐུ་ཚབ་ཚོ་གཟའ་འཁོར་རྗེས་མའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ཐོག་ལ་གདན་འདྲེན་ཞུ་རྒྱུར་རྒྱབ་སྐྱོར་དགོས་ཅེས་འབོད་སྐུལ་ཞུས་ཡོད་པ་དང་། འབོད་སྐུལ་གྱི་ཞུ་ཡིག་དེའི་ནང་དུ། ཨ་མི་རི་ཀ་དང་ཁ་ན་ཌ་དང་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་སོགས་རྒྱལ་ཁབ་ཁག་ནས། ཐའེ་ཝན་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ཐོག་ལ་མཉམ་ཞུགས་དགོས་རྒྱུར་རྒྱབ་སྐྱོར་ཞུས་ཡོད་པ་དེ་ལ། ཡུ་རོབ་མཉམ་འབྲེལ་ནས་ཀྱང་རོགས་འདེགས་ཞུ་དགོས་པ་ཞིག་རེད་ཅེས་སོགས་བཀོད་གནང་ཡོད་པ་རེད།